བཀྲ་ཤིས་བདེ་ལེགས། ང་ཕུར་བུ་རྣམ་རྒྱལ་ཡིན། བོད་པའི་གཞས་མ་ཁ་བའི་བུ་མོ་དབྱངས་མཚོ་ལགས་ཀྱི་གསུང་གཞས་གསར་པ་ཨ་མ་ལགས་ཟེར་ཡ་ཅིག་གང་མགྱོགས་མགྱོགས་ཐོན་ཡ་རེད་ཤག་དེ་ལ་ཡང་ངས་འཚམས་འདྲི་ཞུས་པ་དང་སྦྲགས་ཁྱེད་རང་ཚོ་མང་པོ་ཅིག་ལ་ཡང་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཚང་མ་བཀྲ་ཤིས་བདེ་ལེགས། ང་ཤེར་བསྟན་ཡིན། ཁ་བའི་བུ་མོ་གླུ་མ་དབྱངས་མཚོའི་གླུ་གཞས་གསར་པ་ཨ་མ་ལགས་ཞེས་པ་ལེགས་འགྲུབ་བྱུང་སྟེ་མི་འགྱངས་བར་དྲ་ལམ་ཁག་སོ་སོ་ནས་སྤེལ་རྒྱུ་ཡིན་པས། སྤུན་ཟླ་ཚོས་མོ་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་བར་བཀའ་དྲིན་ཆེ། ལྷན་རྒྱས་ཚང་མ་ལོ་ལ་ཡང་སླར་ཡང་བཀྲ་ཤིས་བདེ་ལེགས། ང་བློ་བཟང་བདེ་ལེགས་ཡིན། ངས་འདི་ནི་ཨ་རི་རུ་གནས་སྡོད་ང་རང་ཚོ་བོད་ཀྱི་གཞས་མ་ཁ་བའི་བུ་མོའམ་དབྱངས་མཚོ་ལགས་ཀྱི་ད་ལྟ་འདི་ཨ་མ་ལགས་ཞེས་པའི་ད་གཞས་ཀྱི་གང་མགྱོགས་མགྱོགས་མར་བཏོན་ཡོང་གི་རེད། དེ་ལ་ཡང་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། རྣམ་པ་ཚོ་ཁམས་བཟང་། ང་གཞས་མ་གནམ་མཚོ་ཡིན། ངས་འདི་ནས་ཁ་བའི་བུ་མོའམ་གླུ་མ་དབྱངས་མཚོའི་རྐྱང་གཞས་གསར་པ་ཨ་མ་ལགས་ཞེས་པ་མི་འགྱངས་བར་དྲ་ལམ་སོ་སོར་སྤེལ་རྒྱུ་ཡིན་པས་རྣམ་པ་ཚོས་ཁོ་མོར་ཐུགས་ཁུར་དང་རྒྱབ་སྐྱོར་རེ་གནང་རོགས། བཀའ་དྲིན་ཆེ། རྣམ་པ་ལྷན་རྒྱས་ཁམས་བཟང་། ང་གླུ་བ་སེང་ཆེན་ཡིན། ངས་དེ་རིང་འདི་ནས་ཁ་བའི་བུ་མོ་དབྱངས་མཚོ་གི་རྐྱང་གཞས་གསར་པ་ཨ་མ་ལགས་ཞེས་པ་འདི་ལེགས་འགྲུབ་བྱུང་བ་ལ་རྟེན་འབྲེལ་ཞུ་བ་དང་། མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ཀྱིས་མོ་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་བ་སེམས་གཏིང་ནས་བཀའ་དྲིན་ཆེ་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། ཁམས་བཟང་། ང་བདེ་སྐྱིད་ཟླ་དབྱངས་ཡིན། གླུ་མ་དབྱངས་མཚོ་གི་རྐྱང་གཞས་གསར་པ་ཨ་མ་ལགས་ཞེས་པ་འདི་ལེགས་འགྲུབ་བྱུང་བ་ལ་བཀྲ་ཤིས་རྟེན་འབྲེལ་ཞུ། མ་ཟད་སོང་ནས་ཁོ་ལ་རྒྱབ་སྐྱོར་དང་ཐུགས་ཁུར་གང་མང་མང་གནང་རོགས། བཀའ་དྲིན་ཆེ། ལྷན་རྒྱས་ཁམས་བཟང་། ང་གཞས་པ་ཤེས་རབ་ཡིན། ད་ཐེངས་ང་ཚོ་བོད་ཀྱི་གཞས་མ་ཁ་བའི་བུ་མོའམ་དབྱངས་མཚོ་གི་རྐྱང་གཞས་གསར་པ་ཨ་མ་ལགས་ཞེས་པ་དེ་མི་འགྱངས་བར་དྲ་ལམ་སོ་སོ་བརྒྱུད་པར་བཤད་རྒྱུ་ཡིན་པས་ཁོང་ལ་ཐུགས་ཁུར་དང་རྒྱབ་སྐྱོར་གང་མང་གནང་རོགས། བཀའ་དྲིན་ཆེ། ལྷན་རྒྱས་སྐུ་ཁམས་བཟང་། ང་གླུ་བ་རྫོགས་ཆེན་བསྟན་འཛིན་ཡིན། དེ་རིང་ངས་འདི་ནས་ཁ་བའི་བུ་མོ་གླུ་མ་དབྱངས་མཚོའི་གླུ་དབྱངས་གསར་པ་ཨ་མ་ལགས་ཞེས་པ་འདི་ལེགས་འགྲུབ་བྱུང་བ་དང་མ་ཟད་དྲ་ལམ་སོ་སོ་ནས་འགྲེམས་སྤེལ་བྱེད་རྒྱུ་ཡིན་པས་མོ་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ་ཞུ་བ་ཡིན། ཡང་རྣམ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ང་ཚོགས་ཞུགས་ད་ཀྱི་ཡིན། དེ་རིང་ང་ཚོ་བོད་ཀྱི་གཞས་མ་ཁ་བའི་བུ་མོ་དབྱངས་མཚོ་ལགས་ཀྱི་ནས་རྐྱང་གཞས་གསར་པ་ཨ་མ་ལགས་ཞེས་པ་དེ་མི་འགྱངས་བར་ད་ག་ལ་འགྲུབ་པ་བྱེད་ཡ་རེད། འོ་དེ་ཡིན་དུས་རྣམ་པ་ལྷན་རྒྱས་ཚང་མས་ཀྱི་ཐུགས་ཁུར་དང་རྒྱབ་སྐྱོར་གང་མང་གནང་ཡ་དང་དེ་ནས་ཇུས་འགོད་གང་མང་གནང་ཡ་གི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་མི་ཉག་དབང་མཚོ་ཡིན། དེ་རིང་ངས་འདི་ནས་ཁ་བའི་བུ་མོ་དབྱངས་མཚོ་གི་གླུ་གཞས་གསར་པ་ཨ་མ་ལགས་ཞེས་པ་དེ་མི་འགྱངས་བར་དྲ་ལམ་སོ་སོ་ནས་སྤེལ་རྒྱུ་ཡིན་པས་རྣམ་པ་ཚོས་མོ་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་བར་བཀའ་དྲིན་ཆེ་ཞུ། བཀྲ་ཤིས་བདེ་ལེགས། ཡ་གྲོགས་པོ་རྣམ་པ་བཀྲ་ཤིས་བདེ་ལེགས། ང་ནི་གླུ་བ་བསམ་ཡིན། ཁ་བའི་བུ་མོ་གླུ་མ་དབྱངས་མཚོ་གི་རྐྱང་གཞས་གསར་པ་ཨ་མ་ལགས་ཞེས་པའི་གླུ་དབྱངས་དེ་དྲ་ལམ་སོ་སོ་ནས་འགྲེམས་སྤེལ་བྱེད་ཀྱི་རེད་འདུག་དེ་ལ་ཚང་མས་རྒྱབ་སྐྱོར་ཐུགས་ཁུར་གང་མང་གནང་རོགས་ཞུ། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། གྲོགས་པོ་ལྷན་རྒྱས་ཁམས་བཟང་། ང་གདོང་ལེན་པ་སྐལ་བཟང་རྣམ་གྲོལ་ཡིན། ཁ་བའི་བུ་མོ་གླུ་མ་དབྱངས་མཚོ་ལགས་ཀྱི་གླུ་གཞས་གསར་པ་ཨ་མ་ལགས་ཞེས་པ་ལེགས་འགྲུབ་བྱུང་སྟེ་དྲ་ཁང་སོ་སོ་ལ་བཀྲམ་རྒྱུ་གི་འཆར་གཞི་བཞག་འདུག་དེས་ན་ངས་མོ་རང་ལ་རྟེན་འབྲེལ་ཞུ་བ་དང་ལྷན་དུ་གྲོགས་པོ་ཐམས་ཅད་ཀྱིས་མོ་རང་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་བཞིན་དུ་དྲ་ཐོག་སོ་སོ་ལ་བརྒྱུད་སྐུར་གང་མང་མང་གནང་རྒྱུར་སེམས་གཏིང་ནས་རེ་བ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཡ་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་ནི་གླུ་མ་སྐུ་མགྲོན་ཡིན། དེ་ན་ངས་འདི་ནས་ངའི་གྲོགས་མོ་ཁ་བའི་བུ་མོ་གླུ་མ་དབྱངས་མཚོ་གི་རྐྱང་གཞས་གསར་པ་ཨ་མ་ལགས་ཞེས་པའི་འདི་ལེགས་གྲུབ་བྱུང་བ་ལ་བཀྲ་ཤིས་རྟེན་འབྲེལ་ཞུ། ཆབས་ཅིག་ཏུ་རྒྱ་ཆེའི་བོད་རིགས་སྤུན་ཟླ་རྣམ་པས་ཀྱིས་མོ་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་རོགས་གནང་། བཀའ་དྲིན་ཆེ། ཧ་ལོ། བཀྲ་ཤིས་བདེ་ལེགས། ང་གཞས་པ་བསོད་ནམས་མགོན་པོ་ཡིན། ད་ལན་ཁ་བའི་བུ་མོ་དབྱངས་མཚོའི་རྐྱང་གཞས་གསར་པ་ཨ་མ་ལགས་ཞེས་པ་དེ་ལེགས་འགྲུབ་བྱུང་བ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་ནས་མགྱོགས་པོ་མྱུར་དུ་དྲ་ལམ་སོ་སོ་ནས་སྤེལ་རྒྱུ་རེད་ཤག་ཚང་མས་རྒྱབ་སྐྱོར་དང་ཐུགས་ཁུར་གང་མང་མང་ཅིག་མཛད་རོགས་གནང་། ཐུགས་རྗེ་ཆེ། ཡ་གྲོགས་པོ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་གླུ་བ་བསོད་ནམས་ཡེ་ཤེས་ཡིན། ངས་དེ་རིང་འདི་ནས་ཁ་བའི་བུ་མོ་དབྱངས་མཚོ་གི་རྐྱང་གཞས་གསར་པ་ཨ་མ་ལགས་ཞེས་པ་འདི་མི་འགྱངས་བར་དྲ་ལམ་སོ་སོ་ནས་སྤེལ་རྒྱུ་རེད་འདུག་པས་གྲོགས་པོ་ལྷན་རྒྱས་ཚང་མས་ཐུགས་ཁུར་དང་རྒྱབ་སྐྱོར་མང་ཙམ་གནང་རྒྱུ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་བོད་ཀྱི་གཞས་པ་འདན་མ་ཆོས་འཛིན་ཡིན། དེ་ནས་ང་ཚོ་བོད་ཀྱི་གཞས་མ་ཁ་བའི་བུ་མོ་ཡང་ན་དབྱངས་མཚོ་གི་གླུ་གཞས་གསར་པ་ཨ་མ་ལགས་ཞེས་པ་འདི་ལེགས་གྲུབ་བྱུང་བ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ་རྒྱལ་ཁབ་ཕྱི་ནང་ཀུན་ལ་བཞུགས་ཡོད་པའི་བོད་རིགས་སྤུན་ཟླ་རྣམ་པས་ཁོང་གི་རྐྱང་གཞས་འདི་མི་འགྱངས་བར་དྲ་ལམ་སོ་སོ་ནས་ཁྱེད་རྣམ་པའི་སྤྱན་ལམ་དུ་འབུལ་གྱི་ཡིན་དུས་ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ཁོང་གི་རྐྱང་གཞས་འདི་ལ་ཐུགས་ཁུར་དང་རྒྱབ་སྐྱོར་གང་མང་གནང་རོགས་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། ཨོ་ལྷན་རྒྱས་རྣམ་པ་ཁམས་བཟང་། ང་གངས་བུ་སྐལ་ལྡན་ཡིན། ཁ་བའི་བུ་མོ་དབྱངས་མཚོ་ལགས་ཀྱི་གླུ་གཞས་གསར་པ་ཨ་མ་ལགས་ཞེས་པ་འདི་ལེགས་གྲུབ་བྱུང་བ་ལ་བཀྲ་ཤིས་སྨོན་འདུན་ཞུ་རྒྱུ་དང་། མདོ་དབུས་ཁམས་གསུམ་གྱི་སྤུན་ཟླ་རྣམ་པས་མོ་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་རྒྱུ་ངའི་སྙིང་ཁོང་གི་རེ་བ་ཡིན། བཀྲ་ཤིས། གྲོགས་པོ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་དོན་བཟང་ཡིན། ཁ་བའི་བུ་མོ་དབྱངས་མཚོ་གི་རྐྱང་གཞས་གསར་པ་ཨ་མ་ལགས་ཞེས་པ་དེ་མི་འགྱངས་བར་དྲ་ལམ་སོ་སོ་ནས་སྤེལ་རྒྱུ་ཡིན་པས་ཁོང་ལ་རྒྱབ་སྐྱོར་དང་ཐུགས་ཁུར་གང་མང་རེ་གནང་རོགས། བཀྲ་ཤིས་བདེ་ལེགས། ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ནི་གཙང་གི་གཞས་མ་སྒྲོན་ལགས་ཡིན། མཚམས་འདིར་ཡ་ཁ་བའི་བུ་མོ་གཡང་མཚོ་ལགས་ཀྱི་རྐྱང་གཞས་གསར་པ་ཨ་མ་ལགས་ཞེས་པ་འདི་ལེགས་གྲུབ་བྱུང་བར་ངས་ཁོ་རང་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཆབས་ཅིག་ཏུ་གླུ་གཞས་འདི་མི་འགྱངས་བར་དྲ་ལམ་དུ་སྤེལ་ཡ་རེད་འདུག་པས། མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ལྷན་རྒྱས་ཀྱིས་ཁོང་གླུ་གཞས་འདི་ལ་ཐུགས་ཁུར་དང་རྒྱབ་སྐྱོར་གང་མང་གནང་བའི་རེ་བ་ཆེན་པོ་ཡོད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ང་གླུ་བ་རིན་ཆེན་རྡོ་རྗེ་ཡིན། ད་རེས་གླུ་མ་གཡང་མཚོ་གི་གླུ་དབྱངས་གསར་པ་ཨ་མ་ལགས་ཞེས་པ་འདི་ལེགས་འགྲུབ་སོང་བ་ལ་བཀྲ་ཤིས་སྨོན་འདུན་ཞུ་བ་དང་། ཁྱེད་ཀྱི་སྐུ་གཟུགས་བདེ་ཐང་མཛད་འཕྲིན་དར་རྒྱས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། བཀའ་དྲིན་ཆེ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་བསོད་ནམས་ནོར་བུ་ཡིན། བོད་ཀྱི་གླུ་མ་ཁ་བའི་བུ་མོའམ་གཡང་མཚོ་གི་གླུ་དབྱངས་གསར་པ་ཨ་མ་ལགས་ཞེས་པ་དེ་དྲ་ལམ་སོ་སོར་སྤེལ་རྒྱུ་ཡིན་པས། རྣམ་པ་ཚོས་ཐུགས་ཁུར་དང་རྒྱབ་སྐྱོར་གནང་བར་ཞུ། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཁམས་འབའ་ཐང་ནས་འཚར་ལོངས་བྱུང་བའི་གླུ་བ་ཐ་ཤལ་གྱི་མཚན་ཡིན། ད་ཐེངས་ངའི་གྲོགས་མོ་ཁ་བའི་བུ་མོའམ་གླུ་མ་གཡང་མཚོ་ལགས་ཀྱི་རྐྱང་གཞས་གསར་པ་ཨ་མ་ལགས་ཞེས་པ་དེ་ལེགས་གྲུབ་བྱུང་བ་ལ་རྟེན་འབྲེལ་ཞུ་བ་དང་ཆབས་ཅིག་མི་འགྱངས་བར་གླུ་གཞས་དེ་དྲ་ལམ་སོ་སོ་ནས་འགྲེམས་སྤེལ་ཞུ་རྒྱུ་ཡོད་པས། སྤུན་ཟླ་ཚང་མས་ཁོང་གི་གླུ་དབྱངས་དེ་དྲ་ལམ་སོ་སོ་ནས་བརྒྱུད་སྐུར་གང་མང་གནང་རྒྱུ་སེམས་ཁོང་ནས་རེ་བ་ཡིན། བཀའ་དྲིན་ཆེ། ང་བསྟན་འཛིན་ཕུན་ཚོགས་ཡིན། མཚམས་འདི་ནས་ངས་ངེད་ཀྱི་གྲོགས་མོ་ཁ་བའི་བུ་མོ་ཡང་ན་གཡང་མཚོ་ཁོ་གི་ཨ་མ་ལགས་ཞེས་པའི་བརྗོད་གཞི་དེ་དྲ་ལམ་སོ་སོ་ནས་སྤེལ་གྱི་ཡིན་པས། ཚང་མས་ཁོ་ལ་ཐུགས་ཁུར་དང་རྒྱབ་སྐྱོར་མང་ཙམ་གནང་བའི་ངེད་ཀྱི་རེ་བ་དང་སྨོན་འདུན་ཡིན། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་གླུ་བ་ཡེ་ཤེས་བསྟན་པ་ཡིན། ད་ཐེངས་ཁ་བའི་བུ་མོ་གཡང་མཚོ་ལགས་ཀྱི་གླུ་དབྱངས་གསར་པ་ཨ་མ་ལགས་ཞེས་པ་དེ་མི་འགྱངས་བར་དྲ་ལམ་སོ་སོ་དུ་འགྲེམས་སྤེལ་གནང་རྒྱུ་རེད་འདུག་དེ་ནས་རྣམ་པ་ཚང་མས་ཁོང་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་བར་བཀའ་དྲིན་ཆེ་ཞུ་བ་ཡིན། མ་འོངས་པར་ཁོང་གི་གླུ་དབྱངས་ཀྱི་སྒྱུ་རྩལ་ནི་སྔར་ལས་ལྷག་པར་ཇེ་བཟང་ཇེ་ཡག་ཏུ་ཡོང་བར་བཀྲ་ཤིས་སྨོན་འདུན་ཞུ་བ་ཡིན། བཀའ་